དམག་འཛིང་ཡ་དེ་དྲག་ཡ་ལ་འཛིང་གི་འདུག་ཨ། གཞུང་ཁག་ནས་ག་པ་ཡིན་ནའི། ཨ་ནི་ང་རང་ཚོ་དེ་ཡང་ད་ཅིག་གི་སུ་ད་རྒན་ལགས་རྒན་ཐོག་སར་པ་གིས་གསུངས་པ་ནང་བཞིན་སྐད་ཆ་དེ་བརླག་འགྲོ་གི་རེད་ཟེར་ནས་དེ་འདྲ་བཞག་ཡ་མི་འདུག་ཨ། སྐད་ཆ་འདི་སྡུག་རུ་སྡུག་རུ། དེ་ད་ག་ནང་བཞིན་མ་འོངས་པ་ལ་འདི་ལས་མང་ང་བྱེད་ཡ་ཉེན་ཁ་འདུག་ད་ལྟ་དཔེ་བཞག་གནང་བས་ན་ང་རང་ཚོ་དྲ་རྒྱ་ལ་ཅིག་ལབ་ག་བྱས་པར་འདྲ་པོ་བླུག་བརྗེ་པོ་བླུག་འདི་འདྲ་བྱས་འགྲིག་གི་མ་རེད་པ། ཕྱི་ལོགས་ལ་ཁོ་ཚོ་ཤུགས་ཆེན་པོ་ཞེ་པོ་བྱས་ཏེ་ད་ངས་དཔེ་བཞག་པས་ན་དངོས་གནས་ང་ཚོ་གནས་ཚུལ་འདི་ལ་སེམས་ཁྲལ་བྱས་ང་ནི་དངོས་གནས་སེམས་ཁྲལ་ཞེ་པོ་འདུག་ང་ཕར་ཅིག་སྐད་ཆ་བཤད་འདི་ག་ལ་མི་མང་པོས། ཚོར་བ་དེ། ང་ཚོས་ད་ཊུའི་ཊར་ངོས་ལ་ད་དེ་འདྲ་ལྟ་དེ་ག་ལ་པོར་ཅུ་གལ་ངོས་ལ་མི་མང་པོ་གིས་ནོ་བེལ་གཟེངས་རྟགས་དེ་ཕར་སློག་དགོས་ཀྱི་རེད། ཤུགས་ཞུགས་ཡོད་ཀྱི་འདུག་ཁོ་རང་ཚོའི་ངོས་ནས། ད་ག་ནང་བཞིན་ཡུ་ཨེན་གྱི་སི་པེ་ཤལ་ར་པོ་ཊར་གྱིས་ཁྲིམས་ཁང་ལ་ཁྲིད་དགོས་རེད་རྒྱལ་བ་རིན་པོ་ཆེ། ད་ག་ནང་བཞིན་སའུ་ཐ་ཨ་ཧྥི་རི་ཀ་ལ་བསྡད་མཁན་དཔོན་པོ་ཁ་ཤས་ཅིག་གིས་རྒྱ་གར་གཞུང་པུ་ལིས་དེ་འདྲ་ཕྱིན་ནས་རེད་ཕྱིན་ནས་དེ་འདྲ་བྱེད་དགོས་རེད་ཟེར་གནས་ཚུལ་དེ་འདྲ་སླེབས་འདུག་ཨ། ད་ང་ཚོ་དྲ་རྒྱ་ལ་ཆུང་ཆུང་དུ་སྐད་ཆ་བཤད་ནས་འདི་འཛམ་གླིང་ཁག་ལ་སྐད་ཆ་ཞིབ་པོ་འདི་སྐད་ཆ་བཤད་སྟངས་དང་བསམ་བློ་བཏང་རྒྱ་མིའི་གཞུང་གིས་སྔོན་མ་ནས་ཁོ་རང་ཚོ་ལ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་ད་རེས་འདི་འདྲའི་དུས་སྐབས་ཅིག་རག་འདི་ག་ལ་དངོས་གནས་ཁོ་རང་ཚོ་ཤུགས་ཞིབ་པོ་རྒྱབ་ཀྱི་འདུག་ཨ། དེ་ཚོ་ནི་སྐད་ཆ་འདི་བརླག་མདོག་ཁ་པོ་མ་རེད་ལས་སླ་པོ། ང་རང་ཚོའི་ཐོག་ནས་ག་ཚོད་ཐུབ་ཐུབ། དེའི་ཐོག་ལ་སྐད་ཆ་བཤད་དགོས་ཡོད་ན་བཤད། མི་ཁོ་ཚོ་ལ་ཐུག་ནས་ག་རེ་བྱེད་དགོས་ཡོད་ན་མུ་མཐུད་ནས་བྱེད་དགོས་ཀྱི་འདུག་འདི་སྐད་ཆ་ལས་སླ་པོ་བརླག་ས་མ་རེད། རྒྱ་མི་གཞུང་འདི་གིས་བརླག་བཅུག་ས་མ་རེད། ཁོ་རང་ཚོའི་ཐོག་ནས་ཐབས་ཤེས་གང་བྱུང་མང་བྱུང་བྱེད་ཀྱི་འདུག་རེད་བ། འདི་གནང་དགོས་ཡ་འདི་གལ་ཆེན་པོ་འདུག་ཟེར་བ་འདི་ཞུ་ཡ་ཡིན་རེད་བ། འདི་ང་ཚོས་སི་རི་ཡས་ལི་ལེན་ནས་འདི་ཐོག་ལ་མུ་མཐུད་ནས་ད་མ་འོངས་པ་ལ་ག་རེ་བྱེད་དགོས་ཡ་ད་ང་ཚོ་ད་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་འདི་རེད་ད། བོད་པ་ཕྱོགས་གང་ག་མཉམ་དུ་ལེན་ནས་སྐད་ཆ་བཤད་ང་ཚོ་བསམ་བློ་བཏང་ད་འདི་ཐོག་ལ་སི་ཊ་རེ་ཊི་ཇའི་ཛི་བྱས་ནས་ག་འདྲས་ད་ཅིག་ལས་ཀ་ག་རེ་བྱེད་དགོས་འདུག་ལས་འགུལ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་འདི་ང་ཚོས་བྱེད་དགོས། འདི་མ་བྱས་པས་ན་རྙོག་དྲ་འདི་ཆེར་མ་ཤི་བརླག་འགྲོ་ཡ་མ་རེད་ཤག་འདི་ངའི་བེད་སྤྱོད་དེ་ཡིན་རེད་བ། ང་རང་ཚོ་ད་རེས་གཟིགས་མཁན་སུ་ཡིན་ན་ས་གནས་ག་པ་ཡིན་ན་འཛམ་གླིང་ལ་བོད་པ་སུ་ཡིན་པ་ན་ད་མུ་མཐུད་ནས་ང་རང་ཚོ་ཅིག་ད་བར་དུ་ལ་རྙོག་དྲ་ཆུང་ཆུང་རྙོག་དྲ་ཡོད་མཁན་དེ་ཚོ་གང་ག་ཕར་བཞག་ཡ་རེད། རྙོག་དྲ་དེ་ཕན་ཐོགས་ཀྱི་མ་རེད་པ། ག་རེ་ཡིན་ཆོལ་ཁ་ཆོས་ལུགས་དེ་ཚོ་གང་ག་ཆོ་མེད་རེད། གནས་ཚུལ་འདིའི་སྒང་ལ་སླེབས་དུས་སྒང་ལ་ད་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོས་ལས་འགུལ་མ་སྤེལ་ག་རེ་བྱས་མ་བྱས་ང་ཚོས་མཉམ་དུ་མཉམ་རུབ་ཐོག་ནས་མ་བྱས་ན་འདི་ཉེན་ཁ་ཚ་པོ་ཞེ་པོ་འདུག་ད་ནི་ངས་ད་དཔེ་ཁ་ཤས་བཞག་རྒྱུ་འདི་ད་དཔེ་འདིའི་གནས་ཚུལ་འདི་ཚོ་ཆེར་མ་ཤེས་ཆུང་འགྲོ་མ་རེད་པ། ད་ནི་པོར་ཅུ་གལ། སའུ་ཐ་ཨ་ཧྥི་རི་ཀ། ཡུ་ཨེན་རེ་པོ་ཊར་དེ་ཚོ་ང་ཚོས་མཐོང་མཐོང་བ་རེད། རྗེས་ལ་རྒྱབ་བསྡད་པ་ག་རེ་ཡོད། ཆབ་སྲིད་པ་ཁོང་ཚོས་རྒྱབ་རྒྱབ་ལ་ག་རེ་ག་རེ་ཁོ་རང་ཚོ་གི་བསམ་འཆར་དང་ག་རེ་བསམ་བློ་བཏང་གི་ཡོད་ང་ཚོ་ཧ་གོ་གི་ཡོད་མ་རེད་པ། དེ་སོང་ན་ངའི་ཞུ་བ་དང་ཡིན། ད་ང་རང་ཚོ་སོ་སོའི་རྙོག་དྲ་དང་ཨིན་ཇི་ལ་ཞུ་བས་ན་ཨི་གོ་དང་པ་རའིཌ་ཞུ་གི་འདུག་ཨ། གང་ག་ཟུར་ལ་བཞག་ཡ་རེད། ད་མུ་མཐུད་ནས་མར་ཐོན་ཡ་ནས་ག་རེ་ཕྱག་ལས་གནང་ཐུབ་མེད་ན་སོ་སོས་འཇོན་མ་འཇོན་མར་ཐོན་ནས་ད་ང་ཚོ་བོད་པ་ཡིན་པ་ཚོ་ནས་མར་ཐོན་ནས་ལས་འགུལ་དང་ལས་ཀ་ག་རེ་ཡིན་ན་སྤེལ་དགོས་ས་རེད། ད་ག་རེ་བྱེད་མ་ཐུབ་ན་ཕྱི་ལོགས་ལ་ཐོན་ནས་སྐད་འབོད་བརྒྱབ་པ་ཡིན་ན་མི་ཁོང་ཚོ་ལ་སྐད་ཆ་བཤད་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ག་རེ་ཡིན་ན་བྱེད་དགོས་ས་རེད་རོགས་ལ། འདི་གནས་ཚུལ་འདི་ལས་སླ་པོ་བཞག་ཡ་མི་འདུག་ད་ཞོར་ད་ག་ཡིན།